ད་དེ་རིང་སྐད་ཆ་ཁག་ཅིག་སྤྱིར་བཏང་གསལ་བོ་བྱས་ནས་གི་རྣམ་པ་ཚོ་ལ་ཞུ་དགོས་བསམ་སོང་། གང་ཡིན་ཟེར་བ་ན་ཁག་ཅིག་ངས་ཆོས་སྤྱོད་ལ་དེ་འདྲ་བྱས་ནས་གི་དགག་པ་ད་བརྒྱབ་ནས་གི་ཉི་མ་བདུན་ལྷག་ཅིག་འགྲོ་བསྡད་ཡོད་རེད། ད་གདོང་ཐུག་ནས་གི་དགག་པ་དྲག་པོ་ཁག་ཅིག་བརྒྱབ་ནས་གི་ད་རྒྱག་དགོས་ཡ་གི་རྒྱུ་མཚན་ག་བ་ཐུག་བསྡད་ཡོད་རེད་ཟེར་བ་ཡིན་ན། ཟླ་བ་10་པ་གི་ཚེས་པ་22་གི་དགོང་དག་རེད་བསམ་སོང་རེད་བ། སྤེན་པ་ཚེ་རིང་གི་ག་ལ་ཌི་ནར་དེ་ལ་ཆོས་སྤྱོད་མ་འགྲོ་བ་བྱས་ནས་གི་མོ་རང་ཐད་གཏོང་སྒང་ལ་ཡོང་ནས་གི་ང་ལ་སྐད་ཆ་སྡུག་ཅག་ཞེ་པོ་ཅིག་བཤད་འདུག་རེད་བ། སྤྱིར་བཏང་ང་ལ་སྐད་ཆ་སྡུག་ཅག་བཤད་པ་ཡིན་ན་ཡར་གཏོང་གི་མེད་རེད་བ། ངས་ནང་མི་གཏོང་གི་ཡོད་མང་པོ་ཞེ་པོ་ཅིག་ཡིན་པ་ཡིན་ནའང་ངས་ལོ་རྒྱུས་རྫུན་མ་བཟོས་ནས་གི་མོས་སྐད་ཆ་བཤད་བཞག་དེ་འདྲ་ཡིན་པ་སོང་ཙང་ངས་དངོས་གནས་དྲང་གནས་གི་མོ་རང་གི་ད་ལྟ་ངའི་སྐྱེ་དམན་ནི་རྩ་བ་ཉིད་ནས་གི་ལས་སླ་བོ་བཞག་ཉན་གི་མི་འདུག་བསམ་ཡས་གི་ང་རང་གི་ད་ངེས་པ་དེ་རྙེད་སོང་། གང་ཡིན་ཟེར་བ་ཡིན་ན། མོ་ཧམ་པ་ཚ་རུ་ཚ་རུ་འགྲོ་གི་འདུག་མོས་ང་ཚོ་ལ་དང་ང་ལ་དགག་པ་བརྒྱབ་ནས་གི་ཕལ་ཆེར་ལོ་གཅིག་ཙམ་འགྲོ་རེད་ད། ངས་མོ་རང་ལ་ཡ་ལན་ཡག་པོ་ཞིག་རྩ་བ་ཉིད་ནས་གི་སློག་མེད། མོ་ག་དུས་ཡིན་པ་ན་དེ་འདྲ་རེད་འདི། མོ་རང་གི་ཕེ་སི་བུག་ནང་ལོགས་ལ་ཐད་གཏོང་བྱས་པ་དང་ཡི་གེ་འདྲ་བོ་འདྲ་མི་འདྲ་བྲིས་པའི་སྐབས་སུ་ང་ཚོས་ཕེ་སི་བུག་དང་མཉམ་པོ་གི་སྦྱར་ནས་གི་གཏོང་གི་འདུག་རྐང་ཚིག་འདི་གི་མཉམ་པོ་སྦྱར་ནས་གི་གཏོང་ཡ་བྱས་པ་དེ་འདྲ་ཅིག་གཏོང་གི་འདུག་གཏོང་པ་ཙམ་སུ་མ་ཚད་སྡིགས་ར་གཏོང་གི་འདུག་ཁྱེད་རང་ཚོས་རྩ་བ་ཉིད་ནས་གི་ལས་སླ་བོ་བཞག་གི་མེད་བཞག་གི་མེད་ཟེར་ནས་གི་ག་དུས་ན་དེ་འདྲ་ཟེར་གི་འདུག་ཡིན་པ་ཡིན་ནའང་མོ་རང་ཉི་མ་དུས་སུ་ཉོ་ཚུལ་ཚུལ་འདྲ་བོ་དེ་འདྲ་ཅིག་བྱས་སོང་། དེ་འདྲ་ཡིན་པ་སོང་ཙང་སེམས་ཁ་ཐང་ཐང་མི་འདུག་བསམ་ནས་གི་ད་ཉལ་རྗེས་ཅིག་ནས་བཟོད་པ་སྒོམ་ནས་བཞག་ཡོད། དེ་ཙམ་སུ་མ་ཟད་ང་མི་མང་པོ་གི་སྐུ་མཁྱེན་ད་ཆོས་སྤྱོད་ལ་ཡར་བཞག་གི་མ་འདུག་བཞག་ཤོག་བཞག་ཤོག་ཟེར་གི་འདུག་དེ་རྒྱུ་མཚན་གཉིས་པ་ཡིན། རྒྱུ་མཚན་གསུམ་པ་དེ། ངས་ད་བཞག་བཞག་པ་ཡིན་ན། མོ་རང་གི་ལོ་རྒྱུས་རྫུན་མ་མ་བཟོས་ནས་གི་དཀྲོག་གཏམ་མ་སྤེལ་ནས་གི་དེ་འདྲ་ཞིག་འདི་ན་ཞེ་དྲག་ཞེ་དྲག་སྐྱེ་མི་འདུག་བསམ་ནས་གི་བཟོད་སྒོམ་བྱས་པ། རྒྱུ་མཚན་བཞི་པ་དེ། མོ་རང་གི་ཉི་མ་མོ་རང་པར་ནས་བསྡད་ཀྱི་ཡིན། དྲང་མོ་ཡིན་ནས་གི་ཤོག་ཁག་ཚང་མ་བར་རོ་ཕར་དུ་ཚུར་འགྲོ་གི་མེད་ཟེར་གྱི་ཡོད་རེད། ཡིན་པ་ཡིན་ན་ཡང་། ད་ལྟ་མོ་རང་དར་ནག་ཚོགས་པ་གི་དཔེ་དེ་ལག་ཆ་བྱས་ནས་གི། དར་ནག་ཚོགས་པ་གི་མགྲིན་ཚབ་པ་བྱས་ནས་གི། སྐད་ཆ་བཤད་ནས་གི། ང་ཚོ་ལོ་རྒྱུས་ཁོ་རང་རྫུན་མ་བཟོས་ནས་ཡོང་གི་འདུག་ལོ་རྒྱུས་རྫུན་མ་བཟོ་ཡ་དེ་དར་ནག་ཚོགས་པ་གི་གཤིས་ཀ་རེད། ཆོས་སྤྱོད་ལ་དར་ནག་ཚོགས་པ་གི་སློབ་སྟོན་བྱེད་ཀྱི་ཡོད་པ་དེ་ཨ་འཇིགས་ཆོས་སྒྲོན་སྐད་ཆ་བཤད་སོང་། བདེན་དཔང་བྱས་སོང་། མོ་རང་ཡིན་པ་ཡིན་ནའང་མོ་རང་ལ་འདྲ་མི་འདྲ་གི་ད་ལྟ་རོགས་པ་བྱས་སོང་། ཕོ་གསར་ངོ་མི་ཤེས་ཀྱི་འབྲེལ་བ་མེད་རྒྱུ་དེ་ཚོའི་ཕན་ཚུན་ལ་ཡིད་ཆེས་བྱས་ནས་གི་མོ་ལ་རོགས་པ་བྱས་སོང་ཟེར་གི་འདུག་དེ་འདྲ་བྱས་ནས་གི་ཁོ་རང་ཚོ་མཉམ་ལས་བྱས་ཟེར་གི་འདུག་མཉམ་ལས་བྱས་ཟེར་བ་གི་དཔང་རྟགས་འདི་རེད། ལའིབ་སླེབས་ནས་མང་པོ་ཅིག་བཤད་ཚར་ནས་རྗེས་ལ་ང་འུ་ཐུག་བསྡད་ཡོད་རེད། སེམས་ཤུགས་ཆག་བསྡད་ཡོད་རེད། དེ་དུས་སྒང་ལ་ཨ་ནི་གཞི་ནས་ཨ་ནི་ང་ག་ས་ཡུ་ཊུབ་ཅེ་ནལ་བཟོ་ཡ་གི་ཨའི་ཌི་ཡ་འདྲ་བོ་ཅིག་རག་ཨ་ནི་དེ་ནས་ང་ལ་སྤུ་གུ་དེ་ཚོ་གི་རོགས་པ་བྱེད་རོགས་བྱས་བྱས་ནས་བྱེད་དུས་སྒང་ལ་ང་ངོ་ཤེས་ཀྱི་མེད། དེ་དུས་ནས་ང་ཚོ་ཞབས་བྲོ་ནང་འདྲི་ནང་འདྲི་སི་ཏི་སི་ཏི་བྱེད་ཀྱི་ཡོད་རེད། དེ་འདྲའི་བྱས་ནས་ཨ་ནི་གཅིག་གིས་གཅིག་ལ་ངོ་མ་ཤེས་པ་ལ་ཡིད་ཆེས་བྱས་ནས་འདི་ཡུ་ཊུབ་ཅེ་ནལ་དེ་བཟོ་མཁན་རོགས་པ་རག་ནས་གསུངས་པ་དེ་འདྲའི་བྱས་ནས་ང་ཚོ་གི་ཨ་ནི་ཅེ་ནལ་ནང་ལོགས་ལ་བི་ཌི་ཡོ་ཚང་མ་ཨབ་ལོཌ་བྱེད་ཀྱི་ཡོད་རེད། ད་ཁྱོད་རང་ཚོ་གོ་བརྡ་རང་འཕྲོད་སྙིང་བྲོ་གི་འདུག་ན་ཚང་མ་རྒྱབ་བཤད་རྒྱབ་ནས་ལྟ་དེ་ར་བི་ཌི་ཡོ་ཆ་ཚང་ཡོད་རེད། ཡིན་ནའི་ཁོ་རང་ཚོ་གི་བི་ཌི་ཡོ་ཡོད་རེད་པས། ཡོད་མ་རེད། ད་མི་མང་ཨེ་འདྲ་རེད། ཧ་གོ་ས། ཁོ་རང་ཚོ་གི་སྐད་ཆ་བཤད་སྟངས་ལ་ལྟ་བ་ཡིན་ན་ཁྱོད་རང་ཚོ་དེ་དུས་ཧ་གོ་གི་རེད། སྤྱི་ཚོགས་ག་འདྲས་དཀྲུག་གི་འདུག་མི་འདུག་སྤྱི་ཚོགས་ནང་ལ། བྱས་ཙང་མོའི་སྒང་ནས་སྐད་ཆ་གསལ་བོ་བཤད་ཀྱི་འདུག་ཨ། མོ་རང་སེམས་ཤུགས་ཆག་པའི་སྐབས་དུ་བ་ལ། སྤུ་གུ་ཁག་ཅིག་ཡོང་ནས་གི་ཁོ་ལ་རོགས་པ་བྱེད་སོང་ཟེར་གྱི་འདུག་སྤུ་གུ་ཁག་ཅིག་ཡོང་ནས་གི་མོ་ལ་རོགས་པ་བྱེད་མཁན་དེ་སུ་རེད། ཁོ་རང་ཚོ་མཉམ་པོ་གི་ད་ལྟ་ཡུ་ཊུབ་པ་དེ་བཟོས་ཡིན་ཟེར་གྱི་འདུག་དེ་འདྲ་བྱས་ནས་གི་ད་ལས་འགུལ་སྤེལ་ཡིན་ཟེར་གྱི་འདུག་མོ་རང་དངོས་སུ་སྐད་ཆ་བཤད་ཀྱི་འདུག་ངོ་མི་ཤེས་ཀྱི་གི་སྤུ་གུ་ཁག་ཅིག་དེ་སུ་རེད། ད་དར་ནག་ཡིན་པ་གསལ་བོ་རེད་བ། དེ་རྗེས་ནས་གི་ཁོ་རང་གི་ད་ཤོག་ཁག་གཉིས་གི་བར་རོ་ནས་གི་ཡོད་ཟེར་དེ་རྫུན་མ་རེད་འདུག་ཁོ་རང་ཚོས་ཟེར་ནས་གི་ང་ཚོ་སྒང་ལ་བུད་དེ། ཉན་པ་སློབ་གསོའི་སྒང་ལ་སྡུག་ཤག་རྐྱང་རྐྱང་བྱེད་གི་འདུག་ཅམ་ཡ་མ་རེད་ཤག་ལ་ནི་ང་ཚོ་ཕྱོགས་ནས་སྐད་རྒྱག་གོ་རེད་ད། ཨེ་འདྲ་མ་བྱེད་ཨ་ལབ་གོ་རེད་ད། ད་ཐ་མ་ཐག་ཆོད་ཅིག་སླེབས་ཡིན་ད། ཁ་ཤས་ཨ་མ་འདི་ཚོ་ཡང་ང་ལ་འཐམ་ནས་ཁ་ལ། བྱས་ཙང་སྒང་ནས་གི་སྐད་ཆ་གསལ་བོ་བཤད་གི་འདུག་ང་ཚོ་ཕྱོགས་ནས་གི། ངས་ཁོ་རང་དར་ནག་ཚོགས་པ་གི་ཕྱོགས་ཡིན་པ་ཤེས་ཀྱི་ཡོད་རེད། ཁྱོད་ཀྱིས་དར་ནག་ཚོགས་པ་ཕྱོགས་སུ་ལངས་ནས་གི་ ག་དུས་ཡིན་པ་ཡིན་ན་ང་ཚོ་ལ་དགག་པ་རྒྱག་གི་ཡོད་པ་དེ། ཡིན་པ་ཡིན་ནའང་མོ་རང་གི་མཚམས་མཚམས་ངོས་ལེན་བྱ་གི་མི་འདུག་ཡིན་པ་ཡིན་ནའང་མཚམས་མཚམས་མོ་རང་ངོས་ལེན་བྱ་གི་འདུག་ལྷག་པར་དུ་མདང་དགོང་མོ་རང་དངོས་སུ་སྐད་ཆ་བཤད་ནས་གི་སྐད་ཆ་བཤད་གི་འདུག་ང་ཚོ་ཟེར་ནས། ང་ཚོ་ཟེར་ཡ་དེ་དར་ནག་ཚོགས་པ་གི་ཕྱོགས་སུ་གི་ཡོད་ད། ང་ཚོའི་ཕྱོགས་གི་མོ་ལ་དེ་ཚོ་གི་མོའི་རྒྱབ་འཐམ་ནས་གི་སྐད་ཆ་བཤད་གི་འདུག་ཟེར་གི་འདུག་འཐམ་མཁན་དེ་ཚོ་གཅིག་ནི་དེ་དར་ནག་ཚོགས་པ་གི་ཨ་མ་དཔལ་འཛོམས་ཟེར་གྱི་བ། སྲིད་སྐྱོང་བློ་བཟང་སེང་གེ་གི་ཁ་ནང་ནས་གི་ཁྲག་ཐོན་ནས་གི་ཤི་བ་ཤོག་ཟེར་མཁན་དེ་ཚོ་ཡིན་སྲིད་པ་རེད། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་གི་བཟོད་སྒོམ་ག་ཚོད་བྱས་པ་ཡིན་ནའང་མོ་བཟོད་སྒོམ་བྱེད་གི་བྱེད་གི་མོ་སྡུག་ཏུ་སྡུག་ཏུ་འགྲོ་ནས་གི་སྐད་ཆ་བཤད་མཁན་དེར་བྱ། སྐད་ཆ་ག་རེ་བཤད་འདུག་ཟེར་བ་ཡིན་ན་ངས་ལོ་རྒྱུས་འདི་འདྲ་བཟོས་བཞག་ད། ཡིན་པ་ཡིན་ན་རོ། འདྲ་བོ་ཞིག་ཡིན་པ་ཡིན་ན་རོ། ཁོ་འདྲ་བོ་ཞིག་ཡིན་ན་ཧ་གོ་ཡ་ལ་ད་ཁོ་གིས་ཁོ་རང་རིན་པོ་ཆེ་ཞིག་ཡིན་ལབ་ནས་བུ་མོ་དེ་ཚོ་མཉམ་དུ་ཉར་ནས་ང་རིན་པོ་ཆེ་རེད། ང་མཉམ་པོ་བསྡད་ན་ཁྱོད་རང་བྱིན་རླབས་རག་གི་རེད་ལབ་ནས་ཁོ་ག་འདྲ་ལབ་འགྲོ་དེ་ཡིན་ལབ་ནས་རེད་དོ་བསོད་ནམས། ཧ་གོ་སོང་། ང་འདྲ་བོ་ཡིན་པ་ཡིན་ན་རིན་པོ་ཆེ་ཡིན་ཟེར་ནས་གི་དེ་ནས་བུད་མེད་དེ་ཚོ་ལ་འགྲོགས་པ་ཡིན་ན་བྱིན་རླབས་འབྱུང་གི་རེད་ཟེར་ནས་གི་དེ་འདྲ་གི་ད་འཁྲིག་པ་སྤྱོད་ནས་གི་འགྲོ་མཁན་དེ་འདྲ་རེད་ཟེར་ནས་གི་སྐད་ཆ་བཤད་འདུག་བ། བྱས་ཙང་མོ་རང་གི་ངའི་ལོ་རྒྱུས་རྫུན་མ་བཟོས་ནས་གི་དེ་འདྲ་གི་སྐད་ཆ་བཤད་གི་འདུག་བ། ཁྱོད་ཀྱིས་ཁྱེད་རང་ལ་དཔང་རྟགས་ག་རེ་ཡོད། དཔང་རྟགས་ཡིན་གཅིག་མིན་གཉིས་བསྟན་ཤོག་ཨ། མི་ལ་མ་ཉེས་ཁ་གཡོག་རྩ་བ་ཉིད་ནས་གི་བཤད་གི་མ་འདུག་ཁྱེད་རང་གི་བདག་མོ་བདག་མོ་ཟེར་ཡ་དེ། རང་བཙན་སྒྲོལ་དཀར་རེད་ཟེར་ནས་གི་སྐད་ཆ་བཤད་ཡོད་བ། དེ་གཞུག་ལ་ཁ་རྩང་སྐད་ཆ་ག་རེ་བཤད་གི་འདུག་རང་བཙན་སྒྲོལ་དཀར་རེད་མི་འདུག་ཟེར་ནས་སྐད་ཆ་བཤད་གི་འདུག་ག་རེ་ཟེར་གི་ཡོད། ད་ལྟ་ཁྱེད་རང་ཡིན་གཅིག་མིན་གཉིས་གི་ང་ལ་མ་ཉེས་ཁ་གཡོག་བྱས་པ་འདི་ཡིན་གཅིག་མིན་གཉིས་གི་དཔང་རྟགས་གི་ཤོར་བ། དེ་རྒྱུ་མཚན་ཅི་ཡིན། དེ་ནས་ཉན་ང་ཚོ། ཁོ་ག་འདྲ་ལབ་འགྲོ་དེ་ཡིན་ལབ་ནས་རེད་དོ་བསོད་ནམས་ཨ་ནུ་དང་། དྷ་རམ་ས་ལ། དེ་ནས་བྱས་པ་མ་ཟད་རོ། ཁོ་འདྲ་བོ་ཅིག་ཡིན་ན་ལྡི་ལི་ལ་སྐབས་གཅིག་ལ་མི་འདྲ་ཞང་ཚོང་མ་དང་ཚོ་མཉམ་དུ་རེ་ཀེ་ཊི་ལ་སེག་སི་རེ་ཀེ་ཊི་ནང་ལ་འཇུས་ནས་ཚགས་པར། ཧ་གོ་སོང་། ང་ལྡི་ལི་ལ་འགྲོ་ནས་གི་ཞང་ཚོང་མ་དང་མཉམ་པོ་འགྲོ་ནས་གི། འཇུས་ནས་ཚགས་པར་ནང་རྒྱག་ཧ་གོ་ཡ། ཁོ་པར་ནང་ལ་ཐོན་ཡོད་ན། འོ་དེ་ངས་གོང་ལ་བཤད་པ་རེད། རི་ཀོར་ཌིང་དེ། མོ་ལ་བཤད་རེད། མོས་ག་ལ། ཧ་གོ་སོང་། ང་ཞང་ཚོང་མ་དང་འགྲོ་ནས་གི་དེ་ནས་དེ་གནས་ཚུལ་དེ་མི་གཞན་པ་ཧ་གོ་ནས་གི་འཇུས་ནས་གི་ང་ད་ལྟ་དེ་གནས་ཚུལ་དེ་ཚོ་ཚང་མ་འོ་དེ་ཚགས་ཤོག་ནང་ལ་ཐོན་ཡོད་ཟེར་ནས་གི་སྐད་ཆ་བཤད་གི་འདུག་ཚགས་ཤོག་མིང་ལ་ག་རེ་ཟེར་གི་ཡོད་རེད། ཚགས་ཤོག་ག་རེ་ནང་ལ་ཐོན་པ་རེད། ཚགས་ཤོག་ཡིན་གཅིག་མིན་གཉིས་བསྟན་ཤོག་ག་དེ་རེད། ངས་མོ་ལ་ངོ་དེབ་སྒང་ནས་གི་མོ་ལ་ཁ་ཐུག་གི་མཆན་བརྒྱབ་ནས་གི་བདེན་དཔང་ཁུར་ཤོག་ཟེར་ནས་གི་ཁ་ཤས་བྲིས་ཡིན། མོ་རང་ལ་བདེན་དཔང་ག་གོ་ཅིག་མི་འདུག་ཁ་འདྲ་བོ་ཡར་ནས་གི་གཞན་པ་ཅིག་བཏང་གི་འདུག་ག་གོ་ཅིག་བདེན་དཔང་མི་འདུག་མོ་རང་གི་རྫུན་མ་དང་སྐྱག་རྫུན་དེ་འདྲ་བཤད་ནས་གི་བོད་མི་མང་ལ་མགོ་སྐོར་གཏོང་གི་ཡོད་ད། དངོས་གནས་དྲང་གནས་གཏོང་གི་ཡོད་ད། མོ་རང་བསམ་བློ་ནི་གི་ང་ལ་མ་དགའ་ནི་གི་དབང་གིས་རྫུན་མ་བཤད་ནི་གི་ང་ཅག་ཅག་ཅིག་གི་དགྲ་ཤ་ལེན་གི་ཡོད་བསམ་གི་ཡོད་རེད། ད་དངོས་ཆ་ནི་གི་ཁྱེད་རང་གི་བོད་མི་མང་མགོ་སྐོར་བཏང་ནི་གི་བོད་མི་མང་ཡོངས་ལ་ཡོད་གི་ཡོད་རེད། གང་ཡིན་ཟེར་བ་ནི་རྫུན་མ་བཤད་ནི་གི་མི་མགོ་སྐོར་གཏོང་གི་ཡོད་རེད་བ། མགོ་སྐོར་གཏོང་ས་སུ་རེད། ཁྱེད་རང་ང་ནི་མགོ་སྐོར་གཏོང་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་བ་ན་ངས་ཁྱེད་རང་གི་མགོ་སྐོར་གཏོང་གི་ཡོད་པ་དེ་ཧ་གོ་གི་རེད་བ། ཡིན་པ་ཡིན་ནའང་ཁྱེད་རང་གི་བོད་མི་མང་མགོ་སྐོར་གཏོང་ཡ་ཆེད་དུ་དེ་འདྲ་ལས་ཀ་ལས་ཡོད་རེད་བ། ཧ་ཅང་ཁྲམ་པ་རེད། མ་རབས་རེད། ལོ་རྒྱུས་ཀྱི་ཉེས་ཅན་པ་རེད། ད་དངོས་གནས་དྲང་གནས་རེད། དེ་འདྲ་ཞིག་སྐད་ཆ་བཤད་པ་ཡིན་ན་དེ་འདྲ་བསམ་མཁན་ཡོད་སྲིད་པ་རེད། ཁྱེད་རང་སྒང་ལ་ལོ་རྒྱུས་རྫུན་མ་བཟོས་པ་ཡིན་ན་ལོ་རྒྱུས་ཀྱི་ཉེས་ཅན་པ་ག་འདྲ་ཞིག་ཆགས་ནའང་བསམ་གི་རེད། དེ་ཆགས་ཀྱི་ཡོད་རེད། ད་མི་གཅིག་གིས་ལོ་རྒྱུས་རྫུན་མ་བཟོས་པ་ཡིན་ན། མགོ་སྐོར་གཏོང་ས་དེ་བོད་མི་མང་དང་འཛམ་གླིང་མི་མང་མགོ་སྐོར་གཏོང་གི་ཡོད་རེད། ཉན་མཁན་ཚང་མ་མགོ་སྐོར་གཏོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། སྐྱག་རྫུན་བཤད་ནས་གི་མི་གཅིག་ནག་པོ་བཟོས་ནས་གི་སོ་སོ་གི་ཉན་མཁན་དང་སོ་སོ་ལ་ལྟ་མཁན་བོད་མི་མང་དེ་ཚོ་མགོ་སྐོར་གཏོང་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་བོད་མི་མང་མགོ་སྐོར་གཏོང་བ་གི་ཉེར་ལེན་ལ་བརྟེན་ནས་གི་ལོ་རྒྱུས་ཀྱི་ཉེས་ཅན་པ་རེད་ཟེར་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་འདི་སྐྱེ་དམན་འདི་གི་སྐད་ཆ་ལ་བཤད་ལ་ཉན་ཡ་འདུག་ང་རྡ་རམ་ས་ལ་ནས་གི་རྩ་བ་ཉིད་ནས་གི་བུད་མེད་ལ་རྫུན་མ་བཤད་ནས་གི་འཁྲིག་པ་སྤྱོད་དགོས་ཡ་དང་། དེ་འདྲ་ཞིག་ནས་གི་སྐད་ཆ་བཤད་ནས་གི་མི་གཞན་པ་ལག་པ་ནས་གི་པེ་ཤ་ལེན་དགོས་ཡ་དེ་འདྲ་རྩ་བ་ཉིད་ནས་དཀའ་ངལ་ཡོད་མ་རེད། ང་འདྲ་བོ་ཡིན་པ་ཡིན་ན། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན་ང་ལ་ཕྱི་རྒྱལ་གི་ནང་མི་རག་བསྡད་ཡོད་རེད། ཕྱི་རྒྱལ་གི་ནང་མི་དེ་གི་ང་ལ་འགྲོ་སོང་ཚང་མ་གཏོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཕྱི་ལོགས་ཡོང་ནས་གི་ལས་ཀ་རྩ་བ་ཉིད་ནས་གི་ལས་དགོས་ཀྱི་ཡོད་མ་རེད། ང་ཕྱི་ལོགས་ཡོང་ནས་གི་2005་ནས་གི་2008་བར་དུ་བོད་དེ་ཡུ་རོབ་ལ་ཐེངས་མ་དྲུག་གི་འཆམ་འཆམ་ཡོང་ཡོད་རེད། དེ་ཙམ་ཞིག་མ་ཟད་སྐབས་དུ་བ་ལ་ངས་གཙོ་བོ་དབྱིན་ཇི་སྦྱོང་ཡོད་རེད་སྐབས་དེ་དུས། དེ་ཙམ་ཞིག་མ་ཟད་དེ་ནས་ཞོར་དུ་ཀརྨ་པ་གི་ལོ་རྒྱུས་ཀྱི་དེབ་བྲིས་ཡོད་རེད། དེ་འདྲ་ཞིག་ནས་གི་འགྲོ་ཡོད་རེད་མ་གཞི་སྤྱིར་བཏང་ང་དེ་རིན་པོ་ཆེ་ཡིན་ཟེར་ནས་གི་དེ་འདྲ་གི་སྐྱེ་དམན་དེ་ཚོ་ལ་ མགོ་སྐོར་གཏོང་དགོས་པའི་རྩ་བ་ཉིད་ནས་ཡོད་མ་རེད། མི་གཏོང་བ་ཙམ་ཙམ་མ་ཟད་ང་རང་འདྲ་བོ་ཡིན་པ་ཡིན་ན་དྲང་པོ་ཞུ་དགོས་རེད་བ། སྐྱེ་དམན་ཡིས་ང་རང་ལ་རེ་བ་རྒྱག་མཁན་ཁག་ཅིག་བྱུང་སོང་། ཡིན་པ་ཡིན་ནའང་སོ་སོ་དྲི་བ་ཤེས་ཉན་འཕྲོ་ནས་གི་རྩ་བ་ཉིད་ནས་གི་ཡ་ཞིག་མེད་སྐབས་དེ་དུས། ཡིན་པ་ཡིན་ནའང་གཞུག་ལ་བསམ་བློ་ཞིབ་མོ་བཏང་ནས་གི་ཡོང་དུས་ནས་གི་ད་ང་རང་ལ་མཚོན་པ་ཡིན་ན། གྲྭ་པ་ཤི་བ་ལས་ཀྱང་མ་ཤི་ན་ཡག་ག་འདུག་བསམ་ཡག་གི་དེ་བསམ་བློ་དེ་འཁོར་ནས་གི་དེ་ནས་གཞུག་ལ་ང་གྲྭ་པ་ཞིག་ཡོད་མ་རེད། ང་ཕྱི་རྒྱལ་གི་ཁྲིད་འོང་ག་དུས་ཚོད་རྩ་བ་ཉིད་ནས་གི་དབྱིན་ཇི་ལ་ཆང་ས་བརྒྱབ་ནས་གི་ཡོང་རྒྱུ་རྩ་བ་ཉིད་ནས་མ་རེད་ད། ང་འདི་ཡོང་དགོས་ཡ་དེ་ཕྱི་རྒྱལ་གི་ནང་མི་ཁྲིད་ཡོང་རྒྱུ་རེད། ང་ལ་ཡོ་རོབ་ནས་གི་ནང་མི་ཡོད་པ་འོང་གི་ང་2005ནས་གི་2008བར་དུ་ལོ་རྟག་པར་གི་ཡོ་རོབ་ཡོང་གི་ཡོད་རེད། མཚམས་མཚམས་ལོ་རེ་ལ་ཐེངས་མ་གཉིས་ཡོང་གི་ཡོད་རེད་ད། དགུན་ཁ་གཅིག་དབྱར་ཁ་གཅིག་དེ་འདྲ་ཡོང་གི་ཡོད་རེད། ཡིན་པ་ཡིན་ནའང་ཁྱོད་ཀྱིས་ངའི་ལོ་རྒྱུས་རྫུན་མ་བཟོས་ནས་གི་དངུལ་གང་ལ་ཞྭ་མོ་ནག་པོ་ཡོད་ནས་གི་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁྱོད་ཀྱིས་ད་ལྟ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གི་ངའི་སྤུན་ཀྱག་མ་ལ་ལག་པ་འཆང་སོང་ཟེར་ཡ་དེ་དངོས་གནས་དྲང་གནས་གི་དོགས་པ་ཟ་དགོས་ཡ་དང་མཐའ་གཅིག་ཏུ་ཡིད་ཆེས་བྱེད་ཡ་ཅིག་མི་འདུག་གལ་སྲིད་ལག་པ་འཆང་ཡོད་པ་ཡིན་ན་2009གི་ལོ་ནས་གི་2022བར་དུ་ཤི་འདུག་དགོས་གི་རྒྱུ་མཚན་ག་རེ་རེད། 2022ནས་གི་རང་ལོག་རྒྱབ་ནས་གི་ཡར་སླེབས་འདུག་རང་ལོག་རྒྱག་དགོས་ཡ་ག་རེ་རེད། རྐང་བཙུགས་ནས་གི་ཆབ་སྲིད་ནག་པོ་འཁྲབ་པའི་ཆེད་དུ་སླེབས་འདུག་དེ་ཡིན་པ་གསལ་བོ་རེད། མ་གཞི་མོ་རང་བ་ཟེར་གི་འདུག་ཁོ་ཚོས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ཟེར་ངོ་རྒོལ་འདྲ་བོ་བྱས་ཡོད། ཡིན་པ་ཡིན་ནའང་ད་ལྟ་བདེན་དཔང་མེད་ཟེར་གི་འདུག་གང་ཡིན་ཟེར་བ་ན་བདེན་དཔང་ཉར་མེད་ཟེར་གི་ངོ་རྒོལ་བྱས་པ་གི་བདེན་དཔང་ད་ལྟ་ཉར་མེད། མི་ཉར་དགོས་གི་རྒྱུ་མཚན་ག་རེ་ཟེར་བ་ན་ད་ལྟ་གི་གནས་ཚུལ་འདི་ཡོང་ཡ་ང་ཚོས་ཚོད་དཔག་བྱས་མེད་ཟེར་གི་འདུག་ད་ལྟ་གི་གནས་ཚུལ་འདི་ཡོང་ཡ་ཚོད་དཔག་མེད་ཟེར་བ་ཡིན་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་རྙོག་དྲ་བཟོ་ཡ་གི་འཆར་གཞི་མི་འདུག་ཨ། འཆར་གཞི་མེད་པ་ལྟར་རེད། ཡང་མིན་པ་ཡིན་ན་ཁོ་རང་ཚོས་ངོ་མ་ཤུགས་ཆེན་པོ་ངོ་རྒོལ་བྱས་མེད་པ་ལྟར་རེད། མ་བྱས་པ་ཡིན་ན་བདེན་དཔང་ཡོད་མ་རེད་བ། དེ་ནི་བདེན་དཔང་ཉར་མེད་ཟེར་གི་ཡོད་རེད། རྫུན་མ་ཞིག་ཡོད་རེད། མདོར་བསྡུས་བོད་པ་ཚང་མ་གི་ཧ་གོ་བ། ཡོངས་གྲགས་པ་འདྲ་ཞིག་ནི་གི་ཉན་བཟོ་ནི་གི་དེ་འདྲ་ཞིག་ནི་གི་རྩ་བ་ཉིད་ནས་གི་འགུག་ཞིག་ཡོད་མ་རེད། མེད་པ་དེ་གསལ་བོ་གསལ་རྐྱང་རེད། ད་ལོ་ཐོ་རྒྱག་གི་དེ་འདྲ་ཡོང་དགོས་ཏེ། གོ་སྐབས་དམ་འཛིན་ནི་གི་ཆབ་སྲིད་ཕ་གི་ཡོད་པ་དེ་བརྒྱ་ཆ་100རེད། དེ་ནས་ཁྱོད་ཀྱིས་ང་ཚོ་སྒེར་བ་ནི་གི་ཡིན་པ་ཡིན་ནའང་བསྟན་འཛིན་བློ་སྟོབས་དང་ང་དང་ད་ཚེ་རིང་ལྷ་མོ་དེ་ཚོ་ཚང་མ་འོ་དཔེ་དེ། དངོས་གནས་དྲང་གནས་གི་ང་ཚོ་སྡེ་ཚན་གི་རྒྱལ་ཁབ་ནི་ནང་ལོགས་ནི་གི་བསྡད་མ་བཅུག་པ་ཞིག་ནི་གི་ཕར་རྒྱ་གར་ལ་ཕུད་བཅུག་གི་ཡིན་ཟེར་ནས་གི་མོའི་སྐད་ཆ་དངོས་སུ་བཤད་ནས་གི་དེ་འདྲ་ཞིག་ནས་གི་སྡུག་ར་བཏང་ད། ལོ་སྔོན་མ་གི་ཟླ་བ་10པ་ནང་ལོགས་ནས་གི་དེ་འདྲ་ཞིག་ནས་གི་སྡུག་ར་བཏང་འདུག་ཁ་རྩང་དེ་རིང་ཡང་སྡུག་ར་བཏང་གི་འདུག་ག་རེ་ཟ། ད་འདི་ནིའུ་ཡོག་ནིའུ་ཇར་སི་གཅིག་པོ་མ་རེད་ད། འདི་international issue རེད། ག་ཅི་ན་འདི་ནང་ལོགས་ལ་ར། Czech Republic, Australia, Austria, ཨ་ནི་Toronto, Canada, ཨ་ནི་Alberta, Canada, དེ་ནས་ངག་དབང་མཁྱེན་རབ་ལགས་བྱས། ལུང་རྟོགས། བསྟན་འཛིན་ལུང་རྟོགས་བྱས་ཆོ་མི་འདུག་རེད་བ། ཨ་ནི་འདི་ནང་ལོགས་ལ་ག་རེ་རེད། གཏོར་མ་ཡེ་ཤེས་Toronto, Canada ནི། བསོད་ནམས་Toronto རེད་བ། བསོད་ནམས་དོན་གྲུབ་Toronto། ཨ་ནི་ད་ག་རེ་རེད། ཚེ་རིང་ལྷ་མོ་Australia, Sydney ནི། ཨ་ནི་བསོད་ནམས་ཨ་ནུ་ཐང་Czech Republic ནི། ཨ་ནི་ཚེ་བརྟན་Tibet Children་Austria ནི། ཏང་ཚ་ཡིན་ལས་བྱ། དེ་ནས་མོ་རང་གི་གསར་འགྱུར་བ་དེ་ཚོས་ཟེར་ནས་གི་ཞེ་པོ་མཐོང་ཆུང་དང་དབྱེ་འབྱེད་བྱས་ནས་གི་དཔེ་སྡུག་ཅག་ཞེ་པོ་བརྩི་གི་འདུག་ད་དེ་ཚོས་མོ་རང་གི་ཚིག་སྡུག་རུས་སྡུག་ཚིག་སྐད་ཆ་བཤད་པ་དེ་ཚོ་ངས་ད་འོག་ནས་གི་བདེན་དཔང་ཚུལ་དུ་རྣམ་པ་ཚོ་ལ་མར་གཏོང་གི་ཡིན། དེ་ནས་རྣམ་པ་ཚོ་གཟིགས་ཀྱི་རེད་པ་ཡོད། ད་བསོད་ནམས་ཨ་ནུ་ཐང་འདྲ་བོ་ཞིག་ཡིན་པ་ཡིན་ན་རོ། ཁོ་འདྲ་བོ་ཞིག་ཡིན་ན་ཧ་གོ་ཡ་ལ། ད་ཁོ་གིས་ཁོ་རང་རིན་པོ་ཆེ་ཅིག་ཡིན་ལབ་ནས་བུ་མོ་དེ་ཚོ་མཉམ་དུ་ཉར་ནས་ང་རིན་པོ་ཆེ་རེད། ང་མཉམ་པོ་བསྡད་ན་ཁྱོད་རང་ལ་བྱིན་རླབས་རག་གི་རེད་ལབ་ནས་ཁོ་ག་འདྲ་ལབ་ནས་འགྲོ་བསྡད་མཁན་རང་གི་རེད་དོ། བསོད་ནམས་ཨ་ནུ་ཐང་རྡ་རམ་ས་ལ་ལ། དེ་འདྲས་བྱས་པ་མ་ཟད་རོ། ཁོ་འདྲ་བོ་ཅིག་ཡིན་ན་ལྡི་ལི་ལ་སྐབས་གཅིག་ལ་མི་འདས་ཞང་ཚོ་མ་དང་ཚོ་མཉམ་དུ་racket ལ་sex racket ནང་ལ་འཇུས་ནས་ཚགས་པར་ནང་ལ་བརྒྱབ་ཡོད་རེད། ཧ་གོ་ཡ། ཁོ་གི་པར་གང་ག་ཐོན་ཡོད་རེད་ད། འོ་འདི་ངས་མོ་ལ་བཤད་པ་རེད། རི་ཀོར་ཌིང་འདི་མོ་ལ་བཤད་རེད། མོས་ག་ལབ་རེད། མོས་ཀྱི་ཡི་གེ་ནང་ལ་ཁ་བྲིས་ཤག I never heard of it ཟེར། I never heard of it ཟེར། དངོས་གནས་དྲང་གནས་ཀྱི་ཕྲ་མ་མགོ་སྐོར་མཁན་ཡིན་གཅིག་མིན་གཉིས་ཀྱི་དཔང་རྟགས་ཁྱེར་ཤོག་ཨ། ལྡི་ལི་གི་ཚགས་ཤོག་དེ་ཁྱེར་ཤོག་ཨ། ངས་བླ་མ་ཀི་ནི་གི་བྱིན་རླབས་འབྱུང་གི་རེད་ཟེར་ནས་གི་སྐྱེ་དམན་དེ་ཚོས་མགོ་སྐོར་གཏོང་གི་འདུག་ཟེར་གི་འདུག་ཨ། བདེན་དཔང་ཁྱེར་ཤོག་ཨ། བདེན་དཔང་མེད་ནས་གི་སྐྱག་རྫུན་བཤད་ནས་གི་དེ་འདྲ་བྱས་པ་ཡིན་ན་ཁྱེད་རང་གི་བོད་མི་མང་མགོ་སྐོར་གཏོང་གི་ཡོད་རེད་ད། དེ་ཉིན་མོ་དེ་ངས་མོ་ལ་ཡ་ད་ཅིག་བཟོས་རོ། ཨ་ནི་དེ་ནས་མོ་ཧ་གོ་རེ་གས་འདི་ལ་ང་ཐུག་ས་མ་རེད་ལབ་ནས། ད་ད་རིང་ཟླ་བ་འདི་འདྲའི་མང་པོ་རྗེས་ལ་ལོ་གི་རྗེས་ལ་ཤི་ནི་རོབ་ལངས་ཀྱི་རྒྱག་ཡོང་གི་འདུག་ཨ་ནི་རོབ་ལངས་རྒྱག་དུས་སྒང་ལ་ག་འདྲ་ཧམ་པ་ག་འདྲ་འདུག་ངས་ལབ་ས། ཁ་སང་རྡ་རམ་ས་ལ་གི་གནས་ཚུལ་དེ་གལ་སྲིད་ངས་ཀྱི་ཡར་བཀྱག་མེད་ན། ཧ་གོ་ས། ངས་ཀྱི་ཡར་བཀྱག་ཨ་ནི་ངས་ཀྱི་གཅིག་མ་ལབ་པ་ཡིན་ན། དེ་ཚོ་གི་ཧམ་པ་སྒང་ལ་ཧམ་པ་བཤད་ནས་ད་རིང་རྡ་རམ་ས་ལ་ལ་བརྡབ་སྤྲོད་བཏང་ཚར་ད། ཧ་གོ་བ་ཅི་ལ་མི་མང་ཧ་གོ་སེ། ཕྲ་མོ། དངོས་གནས་དྲང་གནས་ཀྱི་དེ་འདྲ་གི་སྤོ་ཤོར་བྱེད་ཀྱི་འདུག་རེད་བ། ཚེ་རིང་ལྷ་མོ་རྒྱུན་རིང་པོ་གི་ཐད་གཏོང་སྒང་ལ་མ་ཡོང་བ་དེ། མོ་རང་གི་ཚེ་རིང་ལྷ་མོ་ལ་སྡུག་ར་བཏང་ནས་གི་ཚེ་རིང་ལྷ་མོ་སྐྲག་ནས་གི་ད་ལྟ་བར་དུ་ཡོང་མ་ཕོད་པ་རེད་ཟེར་ནས་གི་མོ་རང་སྐད་ཆ་བཤད་ཀྱི་འདུག་བ། རྒྱུ་མཚན་གཅིག་རྒྱུ་མཚན་གཞན་པ་དེ། ཉེ་ཆར་དེའི་དར་ནག་ཚོགས་པ་གི་རྡ་རམ་ས་ལ་ནས་གི་གྲོས་ཚོགས་ལ་ངོ་རྒོལ་བྱས་པའི་སྐབས་སུ། མོ་རང་གི་དར་ནག་ཚོགས་པའི་ལས་འགུལ་སྤེལ་མཁན་དེ་ཚོ་ལ་རྒྱབ་སྐྱོར་བྱས་པ་གི་ཉེར་ལེན་ལ་བརྟེན་ནས་གི་ད་ཞེ་པོ་ཅིག་ཡག་པོ་བྱུང་ཡོད་རེད། མ་གཞི་དེ་མིན་པ་ཡིན་ན་དཔེ་དེ་ང་ཚོའི་དར་ནག་ཚོགས་པ་གི་ལས་འགུལ་སྤེལ་བ་དེ་རྩིས་མེད་བཏང་ཚར་རེད། ནུས་མེད་བཏང་ཚར་རེད་ཟེར་ནས་གི་སྐད་ཆ་བཤད་ནས་གི་རྡོག་རྡོག་དར་ནག་ཚོགས་པ་གི་ལས་འགུལ་སྐྱོབ་མཁན་དེ་མོ་རང་ཡིན་པ་འདྲ་བོ་སྐད་ཆ་བཤད་གི་འདུག་དེ་འདྲ་གི་ཁྲམ་པ་དང་ཧམ་བཤད་བྱ་གི་འདུག་དངོས་གནས་ཧ་ལས་ཤི་རེད་ད། དར་ནག་ཚོགས་པ་གི་ལས་འགུལ་དེ་ལམ་ལྷོང་ག་གོ་ཅིག་བྱུང་ཡོད་མ་རེད། དར་ནག་ཚོགས་པ་གི་ལས་འགུལ་སྤེལ་བ་གི་དགོས་འདུན་བཏོན་པ་གཅིག་ཀྱང་འགྲུབ་ཡོད་མ་རེད། ཕམ་ཁ་ཉོས་ནས་གི་ཁོ་རང་ཚོས་འགྲོ་དགོས་བྱུང་ཡོད་རེད། འདྲ་བོ་ཅིག་ཡིན་པ་ཡིན་ན་ཞང་བཙོན་མ་འདྲ་བོ་དེ་ཡ། ཉན་པ་ལགས་ཚོ་གི་ཞང་བཙོན་མ་གང་ག་གི་གཙང་ས་དེ་ཡ། དེ་འདྲ་བོ་ཅིག་ཡིན་པ་ཡིན་ན་ར། དཀོན་མཆོག་གསུམ་ལ་ཡོད་ད། མོ་རང་གི་བཙོག་པ་གད་སྙིགས་གང་ག་ལས་ཀ་ལས་ང་ཚོ་ལ་ཡག་པ་བཙུགས་གོ་ར། ད་སྔོན་མ་རྡ་རམ་ས་ལ་ལ་ཡིན་པ་ཡིན་ན་མོས་གི་ར་མི་གཞན་པ་ཅིག་ལ་གཞན་པ་གི་ཁྱོ་ག་ཅིག་ལ་འཛུགས་པ་འདི་བཙུགས་འདུག་ཨ། ནག་ཉེས་བྱས་འདུག་ཨ། ང་ལ་ལག་པ་ཐང་ག་ལས་འདུག་ལབ་འདུག་ཨ། ང་ལ་རེབ་བཏང་ག་ལས་ལབ་ནི་ཞུ་ལ་མོ་གི་དགོངས་དག་ཞུ་འདུག་ཨ། འདི་དེ་ཉེ་ཆར་བསྟན་འཛིན་རབ་དགའ་ལབ་མཁན་ཅིག་གིས་ངེད་ཀྱི་དེ་ག་རེ་ཟ་བི་ཌི་ཡོ་ནང་ལ་ཀོ་མེན་ཊི་བྲིས་ཤག་ཨ། མོ་གི་སྔོན་མ་དགོངས་དག་ལབ་ས་དེ་ཨེ་འདྲ་ཅིག་ལ་ལབ་པ་རེད་ལབ་ནི་མོ་ལབ་འདུག་ཨ། མོས་གི་ལབ་འདུག་ཨ། ལབ་ན་མོ་མི་ལ་ཡ་ལ་བཙུགས་གི་བཙུགས་གི་དགོངས་དག་ལབ་གི་ལབ་གི་འགྲོ་ངེས་དྲང་གི་རེད་འདུག་ཨ། དེ་རྒྱལ་བ་ཡིད་བཞིན་ནོར་བུ་ཚེ་ངས་ཞག་སོ་ལ་ན་ལྟད་མོ་བལྟས་ཤག་ངས་ཁྱེད་ཚོ་རེ་རེ་གཉིས་གཉིས་ཟིན་ནས་ངས་རྩིས་སྤྲད་མ་སོང་ན་ཏག་ཏག་བཟོས་མ་སོང་ན་ལྟད་མོ་བལྟས་ཤག་ད་ལྟ་ལས་ལྷ་མདོག་ཁ་བོ་ཡོད། ཡུག་ས་མ་ས་ལ། ཀུར་ནི་ས་ལ། ཀུ་ཏི་ནི་ལ་ཡི་དོ་ཁྱི་ཁྱི་མོ་ལ་ཡི་དོ་འོ་དེ་ཁྱེད་ཚོ་རེད་ཧ་གོ་སོང་ཨ། རྐུབ་གཡུག་གཡུག་གཡུག་རྔ་མ་གཡུག་གཡུག་གཡུག་བྱས་ནས་བུ་མོ་གང་ག་མིང་ཆ་བཟོས་ནས་ཁྱོད་རང་ཚོ་རེད་ཧ་གོ་སོང་ཨ། བུ་མོ་མིང་ཆ་བཟོས་ནས་ཁྱོད་རང་ཚོ་དེ་ཚོ་རེད་ཧ་གོ་སོང་ཨ། ས་ལ། ད་ལྟ་ཞི་བོ་ཡིན་བསམ་གྱི་ཡོད་རེད་ཁྱེད་ཚོ། ལྟད་མོ་བལྟས་ཤིག་ངས་ཞག་སོ་ལ་ན་ངས་ལྟ་ཁྱེད་ཚོ། ཁ་བཙུམ་ཁྱེད་རང་ཧ་གོ་སོང་ཨ། དེ་བུ་མོ་ཞང་བཙོན་མ་ཚེ་རིང་ལྷ་མོ་ལ་ངས་དེ་ཧ་གོ་སོང་ཨ། ཉན་པ་ལགས་ཚོ་གི་ཞང་བཙོན་མ་ས་ལ། གསང་སྤྱོད་ཏོ་རོ་པོ་རོ་གང་ག་གི་ཁ་དང་སྣ་དང་གང་ག་ནས་བཙང་བཞག་གི་འདུག་དེ་ས་ལ། སེམས་ཁྲལ་ཅི་ཡང་མ་བྱེད་ཀྱ་ཞང་བཙོན་མ་ཚེ་རིང་ལྷ་མོ་ཧ་གོ་སོང་ཨ། ཨོ་སི་ཀྲེ་ལི་ཡ་གི་ཞང་བཙོན་མ་ཧ་གོ་སོང་ཨ། གསང་སྤྱོད་དེ་ཚོ་གི་ཞང་བཙོན་མ་ས་ལ་ཁྱོད་རང་སེམས་ཁྲལ། གསར་འབྱོར་བ་དེ་ཚོས་ཞང་བཙོན་མ་ཟེར་ནས་གི་གསར་འབྱོར་བ་ལ་དཔེ་དེ་མཐོང་ཆུང་བྱས་ནས་གི་ཡང་དུ་ཡང་དུ་མོ་རང་སྐད་ཆ་བཤད་ནས་གི་གསར་འབྱོར་བ་ལ་མཐོང་ཆུང་དང་ཁྱད་གསོད་བྱས་པ་གི་སྐད་ཆ་དེ་ཡོངས་སུ་ཡོངས་སུ་ཡོང་གི་འདུག་ཁ་བཙུམ་ཁྱེད་རང་ཧ་གོ་སོང་ཨ། དེ་བུ་མོ་ཞང་བཙོན་མ་ཚེ་རིང་ལྷ་མོ་ལ་ངས་དེ་ཧ་གོ་སོང་ཨ། ཉན་པ་ལགས་ཚོ་གི་ཞང་བཙོན་མ་ས་ལ། གསང་སྤྱོད་ཏོ་རོ་པོ་རོ་གང་ག་གི་ཁ་དང་སྣ་དང་གང་ག་ནས་བཙང་བཞག་གི་འདུག་དེ་ས་ལ་ཁྱོད་རང་ཧ་གོ་གི་ཡོད་པས། Shut the fuck, you bitch. What? You think it was just accusation? Huh? He really did that, you know? And I have victims. Not victim, victims. མང་པོ་ཡོད་ལ་གོ། གོ་གི་མི་འདུག་ཨམ་ཅོག་འདྲེ་མོ་ཨ་སྟོང་མ་ས་ལ། ཀུ་ཏི་ཡ། ག་རེ་དྲན་གི་འདུག་ཁྱེད་རང་སོ་སོ་སོ་ལ། ཁྱོད་ཌ་རའིབ་བྱེད་ཀྱི་འདུག་ཨ། ད་ག་རང་ལ་ཤི་བ་ཤོག་ལབ་ཀྱི་ཡོད་ང་ཧ་གོ་སོང་ཨ། མོ་ཊ་ཨེག་སི་ཌེན་ཊི་ཐེབས་ཤོག་ལབ་ཀྱི་ཡོད། ཁྱོད་རང་ཕྲུ་གུ་དེ་ཕ་མ་མེད་མཁན་ཅིག་ཆགས་ཤོག་ལབ་ནི་ང་སྨོན་ལམ་རྒྱག་གི་ཡོད་དེ། ཁྱོད་སུ་ལ་ཞེད་ན་ཞེད་མ་ཞེད་ན་མ་ཞེད། ཁྱོད་ལ་ཡིན་པ་ནིའུ་ཡོག་ལ་ཡོད་ལབ་ནི། ཐུག་ནི་གཅིག་སྟོན་ད། ཐུག་ནི་གཅིག་གཅིག་པོ་སྟོན་ད། ཨ་ནི་ངས་ལྟ་གོ་གཞན་པ། Rest I'll handle. གཅིག་ཐུག་ནི་ལྟ་ད། ངས་ཁྱེད་རང་ལ་དྲི་བ་དྲི་གོ། ག་འདྲས་ག་རེ་བསམ་ནི་ག་རེ་སུ་ཡིན་བསམ་གི་ད་ཁྱེད་རང་ང་ལ་དྲི་བ་བཀོད་ངེས་ལབ་ནི་ངས་གཅིག་ལྟ་གོ་མ་གཅིག་སྟོན་ད་ཨ་ལེ་དང་གོ། ག་བ་ལ་ཐུག་གས་ལ་ད། Respect my ass, you bitch. Respect my ass. ཧ་གོ་སོང་ཨ། མོ་གི་ཕྲུ་གུ་ལ་ཕ་མ་མེད་པ་ཤོག་ཟེར་ནས་གི་སྨོན་ལམ་རྒྱག་གི་འདུག་དེ་འདྲ་གི་སེམས་པ་ནག་པོ། སེམས་པ་ནག་པོ། བསམ་བློ་ནག་པོ། ཧ་ལས་ཤིག་མ་རེད། ཕྲུ་གུ་གི་མོ་ལ་ག་རེ་བྱས་ཡོད་རེད། དངོས་གནས་ཧ་ལས་ཤིག་རེད་ད། ཁྲིམས་ཐོག་ནས་གི་every child is innocent ཟེར་གི་ཡོད་རེད། བྱིས་པ་ཚང་མ་འོ་དེ་ཁྲིམས་ཐོག་ནས་གི་དཔེ་དེ་ཉེས་མེད་པ་རེད། ཡིན་གི་ཡིན་གི་ལ་ཡང་ཕྲུ་གུ་གཅིག་ལ་དེ་འདྲ་གི་ཕ་མ་མེད་པ་ཤོག་ཟེར་ནས་གི་སྨོན་ལམ་བརྒྱབ་ནས་གི་སྡུག་སེམས་བརྣབ་སེམས་དེ་འདྲ་སྡུག་ཅག་བྱུང་འདུག་ཧ་ལས་ཤིག་མ་རེད་པས། དངོས་གནས་དྲང་གནས་གི་དེ་མེད་ལ་terrorist mentality ཟེར་གི་ད། འཇིགས་སྐུལ་དྲག་སྤྱོད་པ་གི་བསམ་བློ་གཏོང་སྟངས་ཟེར་གི་ཡོད་རེད། དེ་ཚོ་ཡིན་གཅིག་མིན་གཅིག་གི་ནི་མོ་རང་བསྡད་ས་གི་ས་གནས་ཉེན་རྟོག་པ་ལ་ཡིན་གཅིག་མིན་གཅིག་གི་རི་པོར་ཊི་བྱས་ན་ཡག་པོ་ཡོད་རེད། ཨ་ནི། I'm not afraid of anyone threatening ཟེར། ང་ཞེད་ཀྱི་མི་འདུག་ཟེར། མ་ཏླབ་ཁྱོད་རང་ཞེད་ཡོད་རེད། འདི་ནི་མེད་གི། ཚེ་རིང་ལྷ་མོ་གི་ཆུ་ཆུ་ལ་ཁྱེད་རང་གི་ང་ལ་འཇིགས་སྐུལ་གཏོང་པ་ཡིན་ན་ང་ཁྱེད་རང་ལ་སྐྲག་གི་མི་འདུག་ལབ་འདུག་ཡིན་པ་ཡིན་ན་ཆུ་ཆུ་གི་ཚེ་རིང་ལྷ་མོ་མོ་ལ་སྐྲག་གི་ཡོད་རེད། མོ་འཇིགས་སྐུལ་གཏོང་པ་ཡིན་ན་ཚེ་རིང་ལྷ་མོ་སྐྲག་གི་ཡོད་རེད་ཟེར་གི་འདུག་དེ་འདྲ་ཡིན་པ་སོང་ཙང་མོ་རང་གི་ང་ཚོ་ལ་འཇིགས་སྐུལ་གཏོང་པ་ཡིན་ན་ང་ཚོ་སྐྲག་གི་འདུག་བསམ་གི་འདུག་ང་ཚོ་བསམ་ཤེས་བཏང་ནས་གི་མོ་ལ་བཟོད་པ་སྒོམ་ནས་གི་ཉན་རྒྱུ་བྱས་ནས་གི་ཞེ་དྲག་ལན་འདེབས་བྱེད་ཀྱི་ཡོད་མ་རེད་བ། མོ་རང་བསམ་བློ་ནས་གི་མོ་ལ་སྐྲག་གི་འདུག་བསམ་གི་འདུག་དཔེ་མ་རབས་རེད། དེ་མིན་ལ་མ་ཧྥི་ཡ་མེན་ཊ་ལི་ཊི་ཟེར་གི་ཡོད་རེད་ད། ཇག་པ་གི་བསམ་བློ་གཏོང་སྟངས་ཟེར་གི་ཡོད་རེད། རྩུབ་སྤྱོད་མ་གཏོགས་ཞི་བ་རྩ་བ་ཉིད་ནས་གི་འགྲོ་ས་མི་འདུག་རྒྱ་ནག་མཐོང་གི་འདུག་བས། ཁ་ལག་ཟ་ཡ་མ་རག་ནས་ན་ནིང་། ཇི་མི་ཇི་མི་ཨ་ཅག་ལ་ནི་ཁོང་ཚོ་གི་གཞས་བཏང་ནས་འདྲེ་སློང་ནས་གནས་ཚུལ་བསྟན་གི་འདུག་ཨ། དེ་འདྲའི་སྐབས་ལ་ཁྱོད་རང་ལྷག་དགོས་ཡ་ཕ་གི། ཨ་ནི་ཧ་གོ་གི་རེད། དེ་དུས་སྐབས་ལ་མི་བོད་ནང་ལ་སྤུན་ཀྱག་དེ་འདྲ་ཡོད་སོང་ན་མ་བཀྲ་མ་སྐད་ཆ་དེ་ཚོ་དངོས་གནས་ལ་དཀྲུག་ཤིང་ངོ་མ་རྒྱག་མཁན་དེ་ཚོ་དེ་ཚོར་ད་ཉམས་པ་ལ་སོ་དེ་ཚོ། དཀྲུག་ཤིང་ངོ་རིས་རྒྱག་མཁན་དེ་མོ་རང་རེད་འདུག་མོ་རང་གི་ནང་མ་འགྲོ་བར་ང་ཚོ་སྐད་ཆ་དེ་ཚོ་བོད་གི་ནང་ལ་བཀྲམ་ནས་གི་ང་ཚོ་ནང་མི་དང་བར་གི་དཀྲུག་ཤིང་བྱེད་ཟེར་གི་འདུག་དཀྲུག་ཤིང་མོ་རང་རེད་འདུག་དཀྲུག་ཤིང་མོ་རང་གི་རྒྱག་གི་འདུག་དེ་འདྲ་གི་བསམ་བློ་ངན་པ་གཡོ་སྒྱུ་ཅན་ཁྲམ་པ། སྐུ་ཞབས་གྲྭ་པ་སྙན་མོ་ཨ་ནི་བསྡད་ཀྱི་རེད་ལབ་ནས། ད་ད་ལྟ་བསྡད་ཀྱི་ཡོད་རེད། མོ་རང་ཨེ་འདྲ་རེད་འདུག་ཨ། བུ་མོ་འཇུ་ཆེན་ཨེ་འདྲ་ང་ལ་སྤུ་གུ་འདི་ཚོ་གི་རོགས་པ་བྱེད་རོགས། ཧ་ལས་ཤིག་མ་རེད། ཚེ་རིང་ལྷ་མོ་གྲྭ་པ་དེ་ཚོ་དང་མཉམ་པོ་གི་འདུག་མཁན་རེད་ཟེར་ནས་གི་མོ་རང་གི་ཐག་བཅད་ནས་སྐད་ཆ་བཤད་གི་འདུག་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ཡིན་པ་ཡིན་ནའང་ད་ལྟ་འདྲ་བོ་རེད་འདུག་འདུག་སྐད་ཆ་བཤད་གི་འདུག་ཧ་ཅང་མ་རབས། བདེན་དཔང་གཅིག་ཀྱང་མེད་ནས་གི་ཐག་བཅད་ནས་སྐད་ཆ་བཤད་གི་ཡོད་རེད། མ་ཉེས་ཁ་གཡོག་དེ་འདྲ་བྱེད་གི་ཡོད་རེད། ད་ལྟ་མོ་རང་གི་བུད་མེད་ཀྱི་ཐོབ་ཐང་རྩོད་གི་ཡིན། བུད་མེད་ཀྱི་རིན་ཐང་རྩོད་གི་ཡིན་ཟེར་གི། ག་རེ་བུད་མེད་ཀྱི་ཐོབ་ཐང་རྩོད་གི་ཡིན། བུད་མེད་དེ་ཚོའི་སྒང་ལ་མ་ཉེས་ཁ་གཡོག་བྱེད་དགོས་ན་འཛེམ་དོན་ཁོ་རང་མི་འདུག་གུཌ་བྷའི་མ་གཏོགས་ག་རེ་ལབ་ཐུབ་ཀྱི་ཡོད། ཁྱོད་རང་ད་འདི་རེད་བ་ག་རེ་ཟ། ཉལ་ས་ནང་ལ་མེག་ཨབ་བྱུག་ནི་བསྡད་ནི་ཨ་ནི། བུ་དེ་ཚོ་ལ་ཨང་ཨང་ཨང་བྱས་ནས་བཤད་མཁན་དེ་རེད་བ། ཞང་བཙུན་མ་ད་ཁྱོད་རང་རེད་བ། ཨ་མའི་རོ་ས་ལ། ཞང་བཙུན་མ་ད་ཁྱོད་རང་རེད། ཞང་ཕྲུག་ད་ཁྱོད་རང་རེད་ས་ལ། མི་བུ་མོ་ལ་ཡ་ལ་དེ་འདྲ་བཙུགས་ནི། ཞེ་པོ་ཅིག་ཡིན་བསམ་གྱི་ཡོད་རེད། ད་འདྲ་གུཌ་བྷའི་འགྲོ་མེད། ཞེ་པོ་འཇོན་ཡིན་བསམ་གྱི་དེ། ཞང་བཙུན་མ་ས་ལ། ཁྱི་མོ། ཁྱི་མོ། ས་ལི་ཀུ་ཀུར་ནི་ས་ལ་ཁྱི་མོ། ཞང་བཙུན་མ། ཨ་མའི་རོ་ས་ལ། ཞེ་པོ་ཡིན་བསམ་གྱི་དེ། དཀོན་མཆོག་གསུམ་ཐུག་དང་གཅིག་པོ་ངས། སྐྲ་བོ་རོ་སེམས་ནས་ངས་བྲིས་མ་སོང་ན་བལྟས་ཤག་ཚོས་ངས་ཁ་ཚིག་ལ་སོགས་སྲོག་ལ་ཐུག་ནས་བཞག་གི་མེད་ས་ལ་ནི། ག་བ་ཡིན་ན་བྲོས་ཀྱི་ཡིན། ཁ་དེ་ངས་ཁྱོད་རང་གི་སྐྱག་པ་བཏང་ས་གི་སྐྱག་ཚང་ནང་ལ་ངས་བླུགས་མ་སོང་ན་ལྟད་མོ་བལྟས་ཤག་ད། ས་ལ། བྲོས་བྲོས་ཡ་མ་གཏོགས་ག་ཡི་ཀུ་ཞིག་མེད་ཨ། མོས་དཔེ་དེ་ཚེ་རིང་ལྷ་མོ་ཞང་བཙུན་མ་རེད་ཟེར་ནས་གི་ཐག་བཅད་སོང་། ཡིན་པ་ཡིན་ནའང་བདེན་དཔང་གཅིག་ཀྱང་བསྟན་ཡ་མི་འདུག་ཀྱེ་ཞང་བཙུན་མ་ཚེ་རིང་ལྷ་མོ། ཧ་གོ་སོང་། ཨོ་སི་ཀྲེ་ལི་ཡ་གི་ཞང་བཙུན་མ། ཧ་གོ་སོང་ཨ། གསར་འབྱོར་དེ་ཚོ་གི་ཞང་བཙུན་མ། ཧ་གོ་སོང་། ངས་ཀྱི་ཁ་སང་ནས་ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་ལ་ར་འགའ་ཤས་ཅིག་གི་ཕོ་ཡིན་པའི་སྐད་ཆ་བཤད་ཀྱི་འདུག་ངས་ལབ་དགོས། ཁོང་ཚོ་ཆུ་བཞི་སྒང་དྲུག་མ་རེད་ད། ཙུང་སི་སྒང་དྲུག་རེད། སྒང་དྲུག་ཙུང་སི་སྒང་དྲུག་ཧ་གོ་སོང་། ཁོང་ཚོ་ཙུང་སི་སྒང་དྲུག་རེད། ཆུ་བཞི་སྒང་དྲུག་སྔོན་མ་སྔོན་མ་ནས་བཟོས་བཞག་གི་ཅིག་གི་མིང་དང་མཐོང་དང་གོ་གནས་ཅིག་ཡོད་ར། དེ་གང་ག་མ་བརྡབ་ངེས་མ་བཅག་ངེས་འདི་ཙུང་སི་སྒང་དྲུག་རེད། ཙུང་སི་སྒང་དྲུག་ཧ་གོ་སོང་། མོ་འདྲ་བོ་ཅིག་ཡིན་པ་ཡིན་ན་རོ། ཉམས་པ་སླར་གསོ་གི་དྲོ་པ་འདི་རེད། ཞང་བཙུན་མ་རེད་དེ། ཧ་གོ་སོང་ཨ། འོ་འདི་ལས། གཞིས་ཆགས་ཁག་ལ་ལྟ། སྐུ་ཞབས་དེ་ཚོའི་བར་ལ་ལྟ། ངས་ཚང་མ་ལབ་གི་མེད་དེ། བོད་ནས་ཀྱི་གསར་འབྱོར་བུ་མོ་དེ་ཚོ་གི་མང་བ་ཨེ་འདྲ་བྱེད་ཀྱི་རེད། ང་ཚོ་གཞིས་ཆགས་བུ་མོ་དེ་ཚོ་གི་ཨེ་འདྲ། I don't think so. ཁྱེད་རང་ཚོ་བོད་ནས་ངས་དེ་ཚོ་གི་མང་བ་ཨེ་འདྲ་བྱེད་ཀྱི་རེད། ཡག་པོ་ལྟ་ད། ཕ་གི་ཨ་ད་མགོན་པོ་གི་འགྲམ་ལ་སུ་བསྡད་འདུག་འདི་ལྟ་རེད་བ། ཨ་ནི་སྐུ་ཞབས་བླ་མ་གྲྭ་པ་དེ་ཚོ་གང་ག་ལ་མགོ་སྐོར་ཡོང་མཁན་སུ་རེད་འདུག་མཚམས་མཚམས་སྤུན་ཀྱག་གི་མིང་། མཚམས་མཚམས་ཨ་ཅག་གི་མིང་། མཚམས་མཚམས་གྲོགས་མོ་གི་མིང་། ཨེ་འདྲ་འདྲ་བོ་ཞིག་བཟོས་ནས་གཡས་གཡོན་ལ་སུ་འཁོར་གྱི་འདུག་མཐོང་སོང་། ཁ་སང་ཉེ་ཆར་སྨོན་ལམ་མཐར་ཕྱིན་གྱི་གཡས་གཡོན་ལ་ག་རེ་ཟ། ཚེ་བརྟན་ཊི་བེཊ་ཆོས་སྒྲོན་མོ་རང་མེད། མོ་རང་ཡིན་པ་མ་ཟད་ར་མོ་རང་གི་བུ་མོ་ཡང་ཅིག་ཁྲིད་ནས་འགྲོ་འདུག་ཨ། ཐབས་སྐྱོ་བོ་རེད། དཔེ་ཐབས་སྐྱོ་བོ་རེད་མི་འདུག་འོ་དེ་འདྲའི་འདྲ་བོ་ཅིག་ཨ་ནི་ཁྱོད་རང་འདྲ་བོ་ཅིག་ཡིན་དུས་གང་ལ་ངོ་ཚ་པོ་རེད་ལབ་ནས། ཧ་གོ་སོང་། ད་བུ་མོ་དེ་ཚོ་ལ་མཐོང་ཆུང་དེ་འདྲ་བྱས་ནས་སྐད་ཆ་བཤད་གི་འདུག་ད་ལྟ་མོས་བུ་མོ་གི་ཐོབ་ཐང་རྩོད་གི་ཡིན་ཟེར་གྱི་ཡོད་རེད། ད་རྩོད་གི་འདུག་བས། ད་སྐྱེ་དམན་དེ་ཚོ་ལ་ག་འདྲ་མཐོང་ཆུང་བྱ་གི་འདུག་ལྷག་པར་དུ་གསར་འབྱོར་གི་བུ་མོ་དེ་ཚོ་ལ་མཐོང་ཆུང་བྱ་གི་འདུག་བ། དེ་ནི་མོ་རང་མ་དགའ་ས་གི་སྐྱེ་དམན་དེ་ཚོ་ལ་ག་རེ་ཡིན་ན་ཡང་མགོ་ལ་ཞྭ་མོ་གཡོགས་ནས་འགྲོ་གི་འདུག་ཐ་ན་ཚེ་བརྟན་ཊི་བེ་ཊན་ཆོས་སྒྲོན་དང་མོའི་བུ་མོ་གཉིས་ཀ་སྐུ་ཞབས་དེ་ཚོ་ལ་ཁ་ཐུག་པ་དེ་ཡང་འགྲིག་གི་མི་འདུག་ཟེར་ནས་གི་ཁ་ཐུག་པ་དེའི་སྒང་ལ་ཡང་ཞྭ་མོ་ནག་པོ་གཡོགས་ནས་གི་སྐད་ཆ་བཤད་གི་འདུག་ཧ་ལས་ཤེས་རེད། སྐྱེ་དམན་གི་ཐོབ་ཐང་རྩོད་གི་འདུག་བས། ད་འདི་འདྲ་གཅིག་ཡིན་པ་ཡིན་ནའང་ཨ་ནེ་ཆོས་སྒྲོན་དང་དབུས་བུད་མེད་ལྷན་ཚོགས་ཀྱིས་མོ་ལ་རྒྱབ་སྐྱོར་ཡོད་ཟེར་ནས་སྐད་ཆ་བཤད་གི་འདུག་ད་ནི་དབུ་མའི་ལམ་ལས་འགུལ་ཁང་གི་དེ་སྐད་ཆ་བཤད་གི་འདུག་དེ་དབུ་མའི་ལམ་ལས་འགུལ་ཁང་ནག་པོ་ཚོགས་པ་དེ་གི། ཁྱེད་རང་ཚོ་རྒྱབ་སྐྱོར་བྱེད་ས་ལྟ་དང་། ཁྲམ་པ། ཁྲམ་མོ། འདི་འདྲ་གཅིག་ལ་རྒྱབ་སྐྱོར་བྱེད། དེ་ག་རེ་མཚོན་གི་ཡོད་རེད་ཟེར་བ་ན་ཁྱེད་རང་ཚོ་གཙང་མ་མེད་པ་དག་རེད། ཅི་ན་ཐུན་ཐུན་རེད་རོ། དེ་ནང་ལོགས་ལ་རོ། ཚིག་སྡུག་རིགས་ངན་ཚིག་འབྲུག་པ་འགྲོ། ཨ་ནི། སྤྱོད་པ་སྡུག་རིགས་ངན་ཚིག་སྤྱི་ཚོགས་ནང་ལ་སྤུངས་རོ། ཨ་ནི་མི་ལ་སྐྱིད་པོ་མེད་པ་བཟོས། དངོས་གནས་དྲང་གནས་ཀྱི་ཧ་ལས་ཤིག་མ་རེད་པས། མོ་རང་གི་ཚིག་སྡུག་པ་ག་ཚོད་བཤད་གི་འདུག་མི་གཞན་པ་གི་ཐ་ན་སྤུ་གུ་ཡིན་པ་ཡིན་ནའང་ཤི་ནས་གི་ཕ་མ་མེད་པ་ཤོག་དྭ་ཕྲུག་བྱེད་པ་ཤོག་ཟེར་ནས་གི་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད། ཚིག་སྡུག་རུ་སྡུག་ཚིག་བཤད་ཀྱི་ཡོད་རེད། གཞུང་ཚང་མ་འདྲ་མི་འདྲ་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟ་མོ་རང་གི་ཚིག་སྡུག་པ་བཤད་པ་དེ་ཤེས་མི་འདུག་མི་གཞན་པ་གི་སོ་སོ་ལ་སྡུག་པ་བཤད་པ་དེ་ཤེས་ཀྱི་འདུག་མ་གཞི་སོ་སོ་གི་མི་གཞན་པ་ལ་སྡུག་པ་བཤད་པ་དེ་རྩ་བ་ཉིད་ནས་གི་ཧ་གོ་མི་འདུག It's so dangerous. དངོས་གནས་དྲང་གནས་ཉེན་ཁ་རེད་ད། དེ་བསམ་བློ་དེ་ག་རེ་རེད་ཟེར་བ་ན་བསམ་བློ་ནང་ལོགས་ལ་མི་གཞན་པ་ལ་བརྩེ་བ་དང་བྱམས་པ་སྙིང་རྗེ་བཟོད་སྒོམ་ག་གུ་ཅིག་ཡོད་ཀྱི་ཡོད་མ་རེད། སོ་སོ་གི་འདོད་པ་དང་མ་མཐུན་པ་ཡིན་ན་བསད་གཏུབ་རྡུང་ག་རེ་བྱེད་དགོས་ན་ཡང་རྩ་བ་ཉིད་ནས་སོ་སོ་འཇོན་པ་ཡིན་ན་དཔེ་དེ་ཡིན་ཤག་100%གི་བདེན་པ་བདེན་རྐྱང་རེད། གསོད་དགོས་ཀྱི་རེད། གཏུབ་དགོས་ཀྱི་རེད་ཟེར་གི་དེ་བསམ་བློ་རྐྱང་རྐྱང་ཡོད་མཁན་དེ་རེད། དེ་མིན་ལ་དབྱིན་ཇི་གིས་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན་སའི་ཁོ་པ་ཐི་ཟེར་གྱི་ཡོད་རེད། རང་གི་མདང་དགོང་གི་ཉིན་གི་ནང་ལོགས་ནས་གི་གསལ་བོ་བཤད་ཀྱི་འདུག་ཁོང་ཁྲོ་ཟ་བ་ཡིན་ན་ལག་པ་ཤོར་འགྲོ་རེད་ཟེར་ནས་གི་མོ་རང་གི་གསལ་བོ་བཤད་ཀྱི་འདུག་སོ་སོ་སོ་ལག་པ་ལ་ཁོང་ཁྲོ་བྱེད་མ་ཐུབ་ནས་གི་ལག་པ་ཤོར་བ་དེ་དཔེ་ཉེན་ཁ་ཚ་བོ་རེད་ད། དཔེ་དེ་སི་ཀུ་རི་ཊི་གཱ་ཌི་ལ་དཔེ་དེ་གཞུས་སོང་། ལམ་སང་གཞུས་སོང་། གཞུས་པ་ཙམ་ཞིག་མ་ཟད་མོ་རང་ཟེར་གྱི་འདུག་མདང་དགོང་། དེ་འདྲ་ཞིག་བསྡད་པ་ཡིན་ན་ལག་པ་ཤོར་འགྲོ་རེད། ལག་པ་ཤོར་འགྲོ་ཟེར། ལག་པ་སོ་སོ་སོ་ཀོན་ཊོལ་བྱ་ཐུབ་ཀྱི་མི་འདུག་སོ་སོ་བཀག་ཐུབ་ཀྱི་མི་འདུག་ལ་ཡིན་རོ། ཡིན་ན་ཁོ་རང་ཚོ་གིས་ག་རེ་ཡིན་ན་མ་ཏླབ་སྟོན་ཤག་ངས་ཧ་གོ་སོང་། ལག་པ་ཤོར་གྱི་རེད། ངས་ཧ་གོ་སོང་མི་དེ། ལག་པ་ཤོར་བ་ཡིན་ན། འདྲ་ཡིན་པ་སོང་ཙང་མོ་རང་སའི་ཀོ་པ་ཐི་གི་ཡིན་པ་གི་དངོས་གནས་དྲང་གནས་གི་དོགས་པ་ཟ་དགོས་དེ་རེད་ཤག་བསམ་བློ་འཛིན་སྟངས་དང་དྲག་སྤྱོད་ངོམ་སྟངས་དེ་ཚོ་ཚང་མ་ལ་དངོས་གནས་དྲང་གནས་གི་དཔྱད་པ་གཏོང་དགོས་ས་འདུག་འདི་མཉམ་དུ་ཊོ་རོན་ཊོ་གི་གཏོར་མ་དང་ཀལ་ག་རི་ཨལ་བར་ཊ་གི་ལུང་རྟོགས་ཆོ་མི་འདུག་དང་། འདི་ཞང་ཚོ་མ་ཚེ་རིང་ལྷ་མོ་འདི་དང་ཨ་ནི་ད་འདི་བསོད་ནམས་ཨ་ནུ་ཐང་དང་ཊོ་རོན་ཊོ་དང་ཁྱོད་རང་ཚོ་གང་ག་གྲ་སྒྲིག་བྱེད་ཡ་ལོ། ཧ་གོ་སོང་ཨ། བི་ཀོ་སི་ང་ག་རེ་བྱེད་ན་བྱེད་ཀྱི་ཡིན། ང་ག་རེ་བྱེད་ཐུབ་ཐུབ་བྱེད་ཀྱི་ཡིན། དེ་ནས་བྱས་ནས་ང་བཙོན་ཁང་ནང་སླེབས་ཀྱི་ད་སླེབས་རེད་སླེབས་རེད་རོ། དེ་ནས་བྱས་ནས་ཨ་རི་གཞུང་ནས་ཡི་གེ་གཅིག་སླེབས་ཀྱི་རེད་བ། ཁྱོད་ཚོ་ཚང་མ་ནང་མི་པེག་ཨབ་བྱས་ནས་ལོག་ཡ་རེད། ཁྱོད་རང་ཚོ་ཚང་མ་བཙོན་ཁང་ནང་འཛུལ་ཡ་རེད། ཨོ་ཀེ། འདི་མ་གཏོགས་ང་བཞག་གི་མེད། ངའི་གི་སྐད་ཆ་འདི་ལ་བུད་མེད་ཀྱི་སྐད་ཆ་འདི་ལ་ཁྱོད་རང་ཚོ་སྤྱི་ཚོགས་ནང་ལ་རྡབ་རྡབ་བཏང་ནས་རྙོག་དཔེ་མང་པོ་མ་ནེམ་ས་མང་དྲགས་ས། ཧ་གོ་སོང་ཨ། མང་དྲགས། དེ་ཙམ་དུ་མ་ཟད་ཐ་ན་ཁྱེད་རང་གི་ནང་མི་གི་འོ་དེ་བདེན་པ་རེད་ཟེར་ནས་གི་ཁྱེད་རང་ལ་ད་ལྟ་བར་དུ་རྒྱབ་སྐྱོར་བྱེད་པ་སུ་མཐོང་མ་སོང་རེད་བ། ཁྱེད་རང་ང་ཚོ་ལ་བསྟན་མ་སོང་། དེ་འདྲ་གི་བསམ་བློ་ནི་གི་ཉན་ནས་དང་ང་རྒྱལ་ཅིག་ཡོད་པ་ཡིན་ན། རྒྱ་གར་གི་ཁྲིམས་ཁང་ལ་གཏུག་རོགས་གནང་། ག་རེ་ཟེར་གི་ཡོད་རེད། ང་ཚོ་ཁྱེད་རང་ཆེད་དུ་བཙོན་ཁང་ནང་འགྲོ་དགོས་ཡ་བཀའ་བཀོད་ཅིག་ཡོད་མ་རེད། ཁྱེད་རང་ག་རེ་བྱ་བ་ཡིན་ན་ཁྱེད་རང་བྱ་ཆོག་རེད། ཁྱེད་རང་གི་ཁྲིམས་དང་འགལ་ན་དེ་ནས་ཁྱེད་རང་བཙོན་ཁང་ནང་འགྲོ་ཆོག་རེད། གཞན་པ་བཀའ་བཀོད་ཅིག་ཡོད་མ་རེད། བུད་མེད་ཀྱི་ཆེད་དུ་ཅི་ཟེར་གི་འདུག་ཁྱེད་རང་གི་དང་པོ་ཁྱེད་རང་གི་སྤུན་ཀྱག་མ་དེ་བཙན་གཡེམ་བཏང་པ་གི་དཔང་རྟགས་ཁུར་ཤོག་དང་། དཔང་རྟགས་ཚད་ལྡན་ཁུར་ནས་ཡོང་པ་ཡིན་ན་ང་ཚོ་རྒྱབ་སྐྱོར་བྱ་གི་རེད། 100%་བྱ་གི་ཡིན། ཡིན་ན་ཡང་ད་ལྟ་བར་དུ་ཁྱེད་རང་གིས་ཁྱེད་རང་ལ་དཔང་རྟགས་ཚད་ལྡན་ཡོད་པ་གི་སྤྱིར་བཏང་གི་དཔང་རྟགས་གཅིག་ཡང་བསྟན་མ་སོང་། བདེན་དཔང་གཅིག་ཡང་བསྟན་མ་སོང་། You have to show the proof. དེ་ཙམ་དུ་མ་ཟད་ཐ་ན་ཁྱེད་རང་གི་ནང་མི་གི་འོ་དེ་བདེན་པ་རེད་ཟེར་ནས་གི་ཁྱེད་རང་ལ་ད་ལྟ་བར་དུ་རྒྱབ་སྐྱོར་བྱེད་པ་སུ་མཐོང་མ་སོང་རེད་བ། ཁྱེད་རང་ང་ཚོ་ལ་བསྟན་མ་སོང་། དེ་འདྲ་གི་བསམ་བློ་ནི་གི་ཉན་ནས་དང་ང་རྒྱལ་ཅིག་ཡོད་པ་ཡིན་ན། རྒྱ་གར་གི་ཁྲིམས་ཁང་ལ་གཏུག་རོགས་གནང་། སྐུ་མཁྱེན་གཏུག་རོགས་གནང་ཟེར་ནས་གི་ངས་རེ་བ་ཞུ་གི་ཡོད། བདག་མོ་བདག་མོ་ལབ་མཁན་དེ་སྒྲོལ་དཀར་ལྷ་མོ་རེད། ད་སྐབས་18་ཀྱི་ཚོགས་གཙོ་རེད། མོ་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱོད་རང་ཚོ་མི་མང་ཁྱོད་རང་ཚོ་ལ་ཡིན་པ། མོ་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་རེད་ལ་ཡིན་པ། དེ་ལ་དེ་ག་དངོས་གནས་ལོ་ལས་མ་ཐར་བའི་སྐྱེ་བ་དམན་པ་ལ་ཡིན་དོ། སྐྱེ་བ་ངན་པ་ལ་ཡིན་དོ། སྨོན་ལམ་ལོག་པ་རྒྱལ་བའི་བསྟན་པ་ལ་ལ་ནི་སྨོན་ལམ་རྒྱག་དེ་དེ་ཚོ་རྒྱལ་རེད།